ར་དེ་ད་ལག་པ་འདི་དེ་བཞག་འདི་ལག་པ་བཟོ་དེ་སྐད་ས་ཅི། ར། ཨ་ནི་རྐང་པ་རའིཊ། རྐང་པ་གཡས་པ་བཟོ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ཆ་ས། ཡང་། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ཡང་རྐང་པ་ད་ག་རང་གི། གཅིག་གཉིས་གསུམ་བཞི། ཡང་རྐང་པ་ད་ག་རང་། གཅིག་གཉིས་གསུམ་བཞི། འདི་ཤེས་སས་ཐེངས་མ་བདུན་དང་། ཐེངས་མ་བདུན་ར། རྐང་པ་གཡས་པ་དོ། གཅིག་གཉིས་གསུམ་བཞི། ཨ་ནི་རྐང་པ་ད་ག་རང་། གཅིག་གཉིས་གསུམ་བཞི། རྐང་པ་ད་ག་རང་། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ལ་སི་ལ་གཅིག་གཉིས་གསུམ་བཞི། བདུན་ཏག་ཏག་ཡོད་ད། བདུན་ཏག་ཏག་འདི་ཤེས་སས། ཤེས་ས། དེ་ནི། དེ་ད། གཅིག་བྱས་གཉིས་བྱས། གཅིག་གཉིས་གསུམ་བཞི། དེ་ད། གཅིག་གཉིས་གསུམ་བཞི། འདི་ད་ཤེས་ཀྱི་ར། གཅིག་བྱས་གཉིས་བྱས་ང་ཚོ་ནམ་རྒྱུན་འཁྲབ་སྡོད་ར། ལག་པ་ལེབ་དེ། གཅིག་གཉིས་གསུམ་བཞི། དེ་ལས་ས། དེ་ལས་ས་ད་ལག་པ་འདི། གཅིག་གཉིས་གསུམ། འདི་སྐེ་སྐེ་སེ་བྱེད་འདི། ཁྱེད་ནི་གཅིག་གཉིས་གསུམ། གཅིག་གཉིས་གསུམ། ཤེས་སས། འདི་གཞས་དེ་དཔེ་སྙན་པོ་ཡོད་རེད། ལྷོད་ལྷོད་བྱས་ནས་སྙན་པོ་ཞིག་འཁྲབ་ཡ་ད་ལོ། དེ་ད། གཅིག་བྱས་གཉིས་བྱས་ར། ཨ་ནི་ལག་པ་ལེབ་དོ། གཅིག་གཉིས་གསུམ་བཞི། དེ་ལས་ས། དེ་ལས་ས། གཅིག་གཉིས་གསུམ། ལག་པ་དེ་འདྲའི་བྱས་ཏེ། གཅིག་གཉིས་གསུམ། གཅིག་གཉིས་གསུམ། ལག་མིག་དེ་ལག་པ་ལྟ་ཡ་ད་ལོ། གཅིག་གཉིས་གསུམ། འདི་ལ་གཅིག་པ་འདི་གསུམ་ཡོད་ད། གཅིག་གཉིས་གསུམ། གཅིག་གཉིས་གསུམ། འདི་ལ་གཅིག་པ་འདི་གསུམ་གསུམ་ཡོད་ད་ལོ། དེ་ད། གཅིག་བྱས་གཉིས་བྱས། གཅིག་གཉིས་གསུམ་བཞི། བཞི་དེ་ལས་ས། གཅིག་གཉིས་གསུམ་དེ་ལྟ་ས། གཅིག་གཉིས་གསུམ། ཆ་ས། ཡང་། གཅིག་གཉིས་གསུམ་བཞི་རང་འཇགས་ད། གཅིག་གཉིས་གསུམ་བཞི་ཆ་ས། ལམ་སང་། གཅིག་གཉིས་གསུམ། དེ་ད། གཅིག་གཉིས་གསུམ། དེ་བྱེད་པས། དེ་ད། གཅིག་གཉིས་གསུམ་བཞི་དེ་ལག་པ་དེ་ལ་ས། གཅིག་གཉིས་གསུམ། གསུམ་ལ་དེ་བྱུག་ད། སྐོར་ར་རྒྱག་ཚར་བཅུག་ད། དེ་དོ། གཅིག་གཉིས་གསུམ། རྒྱག་ཚར། སྐོར་ར་རྒྱག་ཚར། མ་རེད་ད་སྦྱང་ར་སྦྱང་དུས་ཐེངས་མ་གསུམ་སྐོར་ར་རྒྱག་གོ་ར་དེ་བྱུག་དགོས་ཁོ་ཆ་དུས་ད་ཅི་ཞིག་རྒྱག་མ་ར། དེ་ད། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། འགྲིག་སེ། འགྲིག་སེ། ཨ་ནི་དེ་ནས་རང་འཇགས། གཅིག་བྱས་གཉིས་བྱས། གཅིག་གཉིས་གསུམ་བཞི། དེ་ལ་ཟ་ད་གི་རང་འཇགས། གཅིག་གཉིས་གསུམ། གཅིག་གཉིས་གསུམ། ཡང་། གཅིག་གཉིས་གསུམ་བཞི། ད་གི་སྐོར་ར་རྒྱག་ཡིན། གཅིག་གཉིས་གསུམ། འདི་ནས་ཡང་། གཅིག་བྱས་གཉིས་བྱས། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། གཅིག་བྱས་གཉིས་བྱས། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། གཅིག་བྱས་གཉིས་བྱས། འོ་ད་རང་རེད། སི་ཊེབ། སི་ཊེབ་འདི་བྱས་རེད་ར། འདི་མགོ་ནས་གཅིག་སྦྱང་ག་ལག་པ་གཡོན་མ་བཟོ། ཀོན་ཕིའུ་སི་ཡོད་ད། ལག་པ་གཡོན་མ་བཟོ། འོ་དེ། གཅིག་གཉིས་གསུམ་བཞི། རྐང་པ་དེ་གཅིག་གཉིས་གསུམ་བཞི་གཡུག་བསྡད་པ་ད། དེ་དོ། ལག་པ་དེ་པ་ནི་གཅིག་གཉིས་གསུམ། ང་ཚོ་ནམ་རྒྱུན་གཅིག་གཉིས་གསུམ་བཞི་ལབ་ཡོད་ཨ། དེ་ལ་ཟེར་ཏིས་ཌི་ཕ་རེན་ཊི་ར། གཅིག་གཉིས་གསུམ་བཞི་དེ། གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི། སྐོར་ར་རྒྱག་གཅིག་གཉིས་གསུམ། གཅིག་བྱས་གཉིས་བྱས། འོ་དེ། འདི་ད་རི་པིཊ་བྱེད་དོ། འདི་ཤེས་སེ་ད་མིའུ་ཟིག་མཉམ་པོ་བཏང་ག་ཁ་ཅིག་ག་འདི་ཤེས་སེ། གཅིག་བྱས་ལག་པ་གཡོན་མ་བཟོ་ཨ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། སྐོར་ར་རྒྱག་ད། གཅིག་གཉིས་གསུམ་བཞི་དེ་དོ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཡང་རང་འཇགས། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། གཅིག་བྱས་གཉིས། འོ་དེ་ད་ལོ། དེ་ད། གཅིག་གཉིས་གསུམ་བཞི་དེ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཡང་རང་འཇགས། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། གཅིག་བྱས་གཉིས་བྱས། འོ་དེ། ཨོ་ཤེས་སེ། དེ་ནས་ཨ་ནི་ཡང་འདི་ད། སོ་ཡ་ལ་ནི་སོ། སོ། གཉིས་གསུམ། དང་པོ་རྐང་པ་འདི། གཅིག་གཉིས་གསུམ་བཀྱག་གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་གཉིས་བཀྱག་གཅིག་གཉིས་བཀྱག་ལག་པ་དེ། གཅིག་གཉིས་བཀྱག་དེ་བཀྱག་གཅིག་གཉིས་བཀྱག་དེ། བཀྱག་འོ་ད་གསུམ་པ་དེ་ལ། གཅིག་གཉིས་བཀྱག་དེ་བཀྱག་ས། གཅིག་གཉིས་བཀྱག་གཅིག་གཉིས་བཀྱག་གཅིག་གཉིས་བཀྱག་འདི་12་བྱེད་འོ་ད། 12་ར། དེ་ནས་ཡང་ལམ་སང་། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། གཅིག་བྱས་གཉིས་བྱས། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། གཅིག་བྱས་གཉིས་བྱས། ཡང་རང་འཇགས། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། གཅིག་གཉིས་གསུམ། ལག་པར་བལྟ། མིག་དེ་ལག་པར་བལྟ་འོ་ད། དེ་གཅིག་པོ་གྲངས་ཀ་གསུམ་ཡོད་ད། གཅིག་གཉིས་གསུམ། འདིའི་ཤུལ་ཡང་འདི་རང་འཇགས། དེ་ད་གིན་འདྲ་འདྲ་ཅིག་ཆགས་ཡོད་པ། གཅིག་གཉིས། གཅིག་གཉིས་གསུམ་བཞི། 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 གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི། ཐེངས་མ་བརྒྱད། ད་དེ་བརྒྱད་ཚང་ར། གཅིག་གཉིས་གསུམ། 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 འདི་ལྟར། གཅིག་གཉིས་གསུམ། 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 འདི་ཐེངས་མ་བརྒྱད། ཐེངས་མ་བརྒྱད། འདི་རང་འཇགས། ད་གིན་རང་འཇགས། ཡང་དེ་ད་གིན་འཁྲབ་ཡོད་པ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ། འདི་ཟེར། དེ་ཤེས་ས།